ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ངེད་ཀྱི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་ང་ཚོ་དེ་ཙི་ཏ་པུ་རི་རོ། ནས་ཁྱོད་ཚོ་མཇལ་གྱི་ཡོད་ཀྱི་དེ་ཡུལ་ལྗོངས་དེ་ཚོ་ཆུ་རྒྱུག་ཆུ་མཐོང་གི་འདུག་ད་དེ་ད་ནང་ང་ཚོ་ག་བ་ཡོད་ལབ་ན། ཀེམ་སྒང་ལ་གཅིག་ཡོད་རེད། འོག་ལ་གཅིག་ཡོད་རེད་ཡ། སྒང་ལ་དགོན་པ་ཡོད་རེད། ཨ་ནི་ཀེམ་སྡོད་ས་ཡོད། ཤེལ་ཊར། ཤེལ་ཊར་གཉིས་ཡོད་རེད་ཡ། ཤེལ་ཊར་གཅིག་དེ་སྔོན་མ་དཔེ་ཆེན་པོ་ཡག་པོ་ཡོད་རེད་ཡ། ད་ད་ལན་དེ་ལ་ག་རེ་ཆགས་ཤག་ལབ་ན། རླུང་འཚུབ་མང་པོ་རྒྱག་བྱས་མི་འདུག་ཚང་མ་གཏོར་བཤིག་ཐེབས་ཤག་རོ། དེ་འདྲ་སོང་ཙང་བསྡད་ས་མང་པོ་མི་འདུག་ད་ལྟ་ཀེམ་གཉིས་པ་ཆགས་ཤག་འདི་འོག་དེ་ལ་ཆགས་བསྡད་རེད་ཡ། འོན་ཏེ་ཕྱོགས་ལ་ང་ཚོ་སླེབས་ཡོད། ཨ་ནི་དེ་ལ་ད་ལྟ་ཁྲོམ་པ་ཚོགས་པ་མང་པོ་དཔེ་སླེབས་ཡོད་རེད། མི་50་ལྷག་ཙམ་སླེབས་ཡོད་རེད་ད། བསྡད་ས་གི་དེ་དཀའ་ལས་ཡར་མར་འཕྲད་བྱས་ཨེ་ཇེས་མེན་ཡོད་རེད། ད་ང་ཚོ་ཕར་ཚུར་སྒྲིག་བྱས་ཡོད། མཐའ་མ་ད་ཅིག་ད་འགྲིག་ངེས་སོར་འགྲོ་ཆགས་ཟེར་བ། ཨ་ནི་ཡིན་པ་ཡིན་ན་ད་ད་རེས་ངེད་ཀྱི་ང་རང་གི་ཚོར་བ་ཞིག་རོང་འདི་བཤད་དགོས་དྲན་སོང་ཁྱོད་ཚོ་ལ་ཡོད། ཨ་ནི་ཡུལ་ལྗོངས་འདི་སྐྱིད་པོ་འདུག་ར། འདི་ཁ་ལོ་ཡུལ་ལྗོངས་འདི་བེད་སྤྱོད་མ་བྱས་ན་ཡང་ཁ་ལོ་ད་ང་རང་འདི་ལྐུགས་པ་འགྲོ་ཞིག་ཡོད། བརྙན་ཐུང་བཟོ་མཁན་ཡིན་པའི་ཆ་ནས་ཨེ་འདྲ་འགྲོ་ཞིག་ཆགས་ཀྱི་འདུག་ཨ་ནི། རེད། ད་ང་རང་འགྲོ་བའི་ན་ད་ཙི་ཏ་པུ་རི་གི་གནས་འདི་ལ་ད་ཐེངས་མ་གཉིས་པ་ཡིན་རོ། ཨ་ནི་ཐེངས་མ་གཉིས་པ་སླེབས་དུས་ད་ཚོར་སྣང་ག་འདྲས་འགྲོ་འདུག་ལབ་ན། སྔོན་མ་ལོ་2་གོང་ལ་ང་དེ་ལ་ཐེངས་མ་དང་པོ་སླེབས་དུས་དངོས་གནས་ཁོ་རང་དཀའ་ལས་དཔེ་འཕྲད་སོང་རོ། དཀའ་ལས་དཔེ་འཕྲད། ཨ་ནི་ལམ་ཁ་ལ་རྐང་ཤུགས་མ་འདང་འདྲ་ཞིག་ཡིན་ནའི་མགྱོགས་པོ་སླེབས་རེད། ང་ཚོ་ཉི་མ་3་ན་དེ་ལ་འབྱོར་བ་བྱས་ནས་སླེབས་རེད་ཡ། ཡིན་ནའི་ད་ལན་དེ་ལ་ང་ཚོ་ཉི་མ་4་རེད་ཟེར་གི་ཞིག་ཨ་ནི་ད་ག་ནང་བཞིན་ཕྱི་ལོགས་ནས་མི་མང་པོ་སླེབས་ཡོད་དུས་སྙིང་རྗེ་རྒྱ་སྟེང་ནས་ཁ་ཤས་རྒན་གོག་སླེབས་རེད། དེ་ལ་བསམ་བཏང་འདུག་རོ། ང་ད་སླེབས་ཐུབ་ཀྱི་རེད་དྲན་མ་སོང་རོ། ཡིན་པ་ནས་ངས་ལན་ཡིན་རོ་ཁོང་ཚོ་ལ། ཁྱེད་རང་ཚོ་གུ་རུ་རིན་པོ་ཆེ་དད་པ་ཡོད་ན་སླེབས་ཐུབ་ཀྱི་རེད་ལབ་ནས་ཡ། གཅིག་པ་གཅིག་རྐྱང་ཚང་མ་སླེབས་ཐུབ་རེད་ཡ། ཨ་ནི་སྙིང་རྗེ་ཨ་ཅག་གཉིས་གསུམ་ད་དེ་སླེབས་ཐུབ་ཡོད་མ་རེད། ག་རེ་བྱས་ན་སྙིང་རྗེ་དབུགས་མ་འདང་། ཨ་ནི་ད་ག་ནང་བཞིན་རྐང་པ་མ་འདང་བྱས་ཡ། ད་དེ་ལ་སླེབས་དེ་མི་འདོད་ལོ་ཆུང་ཆུང་རེད། སླེབས་ཐུབ་ཀྱི་རེད་འདྲ་འགྲོ་ཡོད་མ་རེད་ད། ལོ་རྒན་པ་ཡིན་ནའི་ལོ་70་ཐམ་པ་ཡིན་ནའི་དེ་སླེབས་ཐུབ་ཀྱི་རེད་ད། ཨ་མ་ལགས་གཅིག་མི་འདུག་ལོ་70་ཐམ་པ་རེད། 71་ཐམ་པ་རེད། ཡིན་པ་ཡིན་ནའི་དེ་ལ་དཔེ་ཡག་པོ་སླེབས་ཡོད་རེད་རོ། ཨ་ནི་ཁ་ཤས་ཀྱིས་ལབ་ཡོད་དོ། ལོ་ཆུང་ཆུང་རེད་འགྲོ་ཐུབ་རེད། དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་ལམ་ཁ་དཔེ་ཁག་པོ་རེད། ད་ངས་ཁྱོད་ཚོ་ལ་སྟོན་ཚར་ཡིན་རོ། བརྙན་ཐུང་ནང་ལ་སྟོན་ཚར་རེད། ཨ་ནི་ཁྱོད་ཚོ་གཟིགས་ཡོད་ཀྱི་རེད། ད་ག་ནང་བཞིན་མཇལ་ཡོད་ཀྱི་རེད། ཨ་ནི་དངོས་གནས་ཁོ་ར་ད་དེར་སླེབས་དུས་དཀའ་བ་ཡག་པོ་དཔེ་ཆེ་རག་སོང་། ད་ག་ནང་བཞིན་མི་འཐེན་ལ་ང་ཚོ་རོགས་པ་བྱེད་དགོས་ར། ཡར་མར་འཐེན་དུས་དེ་ཞིག་ཁ་ལོར་དོ་ཐང་མང་ང་བྱས་རེད་ཡ། ལ་སོགས་པ་ཡ། ད་ག་ནང་བཞིན་ད་དེ་གནས་མ་སླེབས་གོང་ལ་བྲག་མང་པོ་སླེབས་རེད་ཡ། དེ་ལ་ཡང་ཁ་ལོར་ད་དཔེ་མང་པོ་མཇལ་ཡོད་རེད་ཡ། སྐྱབས་རྗེ་ཁ་ཤས་ཀྱིས་སྒྲོལ་མ་མཇལ་གྱི་རེད། ཁ་ཤས་ཀྱིས་གུ་རུ་རིན་པོ་ཆེ་མཇལ་གྱི་རེད། ཁ་ཤས་ཀྱིས་འཕགས་པ་སྤྱན་རས་གཟིགས་མཇལ་གྱི་རེད། དེ་འདྲ་སོང་གནས་དེ་དཔེ་དངོས་གནས་ཁོ་ར་དམིགས་བསལ་ཅན་ཅིག་རེད། སྦས་ཡུལ་ལེའུ་ར་སྦས་ཡུལ་པད་མ་བཀོད་ལབ་ནས། ཨ་ནི་གནས་དཔེ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཡ། ཨ་ནི་ཁྱེད་རང་ཚོ་མ་འོངས་པ་དེ་ལ་སླེབས་ཐུབ་ན་ཡག་པོ་ཡོད་རེད་ཡ། སླེབས་མ་ཐུབ་ན་ཡང་ད་ངེད་ཀྱི་བརྙན་ཐུང་བརྒྱུད་ནས་ཁྱོད་ཚོ་ཚང་མ་ལྟ་ཚར་ཡོད་ཀྱི་རེད་རོ། གཟིགས་ཚར་ཡོད་ཀྱི་རེད། མཇལ་ཚར་ཡོད་ཀྱི་རེད། ཨ་ནི་ང་རང་འགྲོ་ན་ད་ད་ལན་དེ་ལ་དཔེ་སྐྱིད་པོ་ཚོར་སོང་། ག་རེ་བྱས་ལབ་ན་དཀའ་ལས་ཞེ་དྲག་མ་ཁག་ཅིག་རེད། ཨ་ནི་ཁ་ལག་ཡག་ཟ་ཡི་ཡོད། སྔོན་མ་ང་དེ་ཁ་ལག་དེ་ལ་ཆུ་བརླག་འགྲོ་ཞུ་ཞུ་ཟ་ཡི་མེད་ཡོད། མ་ཟ་ར་འགྲིག་འགྲིག་རེད་དྲན་ག་ཞིག་ཡིན་པ་ཡིན་ན་སོ་གཟུགས་པོ་ལ་ཤུགས་དགོས་འདུག་དབུགས་དགོས་ཡོད་དུས་ཨ་ནི་ཡ་གལ་ཆེན་པོ་འགྲོ་རྒྱུ་ཆགས་ཀྱི་འདུག་ཨ་ནི་འདི་འདྲ་འགྲོ་རྒྱུ་རེད། ཨ་ནི་ད་ངེད་ཀྱི་ཨོ་ཝར་ཨོལ་གྱི་ཚོར་སྣང་བརྗོད་ར་དཔེ་སྐྱིད་པོ། ད་སང་ཉིན་ང་ཚོ་ལོག་འགྲོ་དུས་ཁ་ལོར་ད་སེམས་པ་རང་བཞིན་གྱིས་ད་སྐྱོ་ངལ་སོགས་འགྲོ་ཆགས་ཀྱི་འདུག་ཨ་ནི་སང་ཉིན་ང་ཚོ་ཞོགས་ཀས་སྔ་པོ་ནས་ཐོན་དགོས་ར། ཨ་ནི་དེ་ཚང་མ་བརྙན་ཐུང་ངས་བླུགས་ཚར་ར། ཁྱོད་ཚོ་མཐོང་ཚར་རེད། ཨ་ནི་དེ་ཞུ་ངེས་འགྲོ་ས་ད་ཡུལ་ལྗོངས་ཁྱོད་ཚོ་གཟིགས་བསྡད་ཡོད་ར། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ད་དེ་ཆུ་ཞིག་སླེབས་འདུག་འདི་ང་ཚོ་སྒང་ནས་སླེབས་དགོས་ར་ད། སྒང་ནས་ཁ་སང་ང་ཚོ་དེ་ཁྲུས་རྒྱག་བྱེད་ཀྱི་འདུག་ད་ག་ནང་བཞིན་སྒང་ཀེམ་ཡོད་ར། སྒང་ཀེམ་ནས་དེ་ང་ཚོ་ཁ་ལག་ཟ་ཡ་གི་ཆུ། ད་ག་ཆུ་ད་ག་རང་བེད་སྤྱོད་བྱེད་དགོས་ར། འོ་དེ་གཅིག་བྱས། ཨ་ནི་ད་མང་པོ་མ་བཤད་པ་བྱས་བརྙན་ཐུང་ད་ག་ཙམ་ཡིན། ང་རང་གི་ཚོར་སྣང་འགྲོ་ཡིན་ན་ད་ད་ལོ་དངོས་གནས་དཔེ་བྱིན་རླབས་ཆེན་པོ་བྱུང་སོང་། ཨ་ནི་ད་ནམ་ཁ་ལོར་སྔོན་མ་མ་མཇལ་དགོས་ཆ་ཚང་ད་ལན་འདི་ལ་ད་དཔེ་ཡག་པོ་མཇལ་སོང་ར། ད་རྗེས་མ་མ་འོངས་པ་ཡང་ང་རང་འདི་ལ་སླེབས་ཐུབ་ཡས་ཀྱི་ཐབས་ཤེས་བྱས་ཡོད་ར། ད་ག་ནང་བཞིན་ད་ཁྱོད་ཚོ་འདི་དུང་གི་སྐད་གོ་གི་རེད་ཡ། སྐད་གོ་ད། ད་ནང་ལོགས་ལ་ཁྲོམ་པ་ཚོགས་པ་དེ་ཁྲོམ་པ་བཏང་བསྡད་ཡོད་རེད། ཨ་ནི་དངོས་གནས་དཔེ་བྱིན་རླབས་ཆེན་པོ་ཡོད། ད་ད་ལན་འདི་ལ་དམིགས་བསལ་རེད་ཤག་ཡ། མ་འདྲ་གཞན་དང་མ་འདྲ། ནམ་རྒྱུན་དང་མ་འདྲ་རུ་ཆགས་སོང་ར། ཨ་ནི་དེ་ལ་བླ་མ་གསུམ་འདུག་བཞུགས་ཡོད་རེད་ར། ཨ་ནི་ཁོ་རང་ཚོ་གི་བྷི་ལེ་སིང་ལབ་དགོས་ར། ཨ་འདྲ་འགྲོ་ཅིག་བྱས། ཨ་ནི་གནམ་གཤིས་ནི་དཔེ་སྐྱིད་པོ་སྟོན་སོང་ཡ། ཉི་མ་ཤར། ཨ་ནི་ཆར་པ་ཡང་སེ་ཡང་སེ་མ་བཏང་ཅིག་ཡོད། ནམ་རྒྱུན་ནི་འདི་ལ་ཆར་པ་འགྲོ་བཏང་ཉི་མ་ལས་སླ་པོ་ཤར་གྱི་མ་རེད། ཨ་ནི་ཡ་ད་འདི་ལ་ད་ད་ག་རང་ཡིན་བརྙན་ཐུང་ཡོད། ཁྱེད་ཚོ་གཟིགས་ཀྱི་ཡོད་ཀྱི་རེད་ཡ། ཡུལ་ལྗོངས་ད་ག་རང་འདི་འདྲ་འགྲོ་འདི་ལས་མཛེས་པ་དཔེ་མང་པོ་ཡོད་རེད་ཡ། ངས་སྟོན་ཡས་ཀྱི་ཐབས་ཤེས་བྱས་ཡོད་ར། ཁྱེད་ཚོ་མཐོང་ཡོད་ཀྱི་མང་པོ་ཅིག་ཡོད། བརྙན་ཐུང་ད་ག་ཙམ་ཡིན། ཨ་ནི་བུ་ཡ་རབས་ལ་རྒྱབ་སྐྱོར་མུ་མཐུད་གནང་རོགས་བྱེད། ཨ་ནི་དེ་འགྲོ་བ་བརྙན་ཐུང་མང་པོ་སླེབས་ཀྱི་རེད། ཨ་ནི་ད་ལན་དེ་དམིགས་བསལ་གྱི་གནས་རང་ཆེད་དུ་ཡིན། ཨ་ནི་མི་རྒན་པ་རོ་དངོས་གནས་ཁོ་རང་ཆོས་སེམས་ཡོད་མཁན་ཆེད་དུ་རང་ཡིན་རོ། ཨ་ནི་མང་པོ་ཅིག་དེ་ལ་ཕེབས་ཐུབ་མ་རེད་དྲན་འདུག་སྙིང་རྗེ། ཁ་ཤས་བོད་ནས་གཟིགས་མཁན་ཡོད་ཀྱི་རེད། ངའི་བརྙན་ཐུང་ཡོད། འོ་འདི་ཚོ་རང་ཆེད་དུ་ཡིན། ཡ་ད་སང་ཉིན་ང་ཚོ་ལོག་འགྲོ་ཡ་རེད། ཨ་ནི་བརྙན་ཐུང་ངས་བླུགས་ཚར་ཡོད་ཀྱི་རེད། ཡ་ཁྱོད་ཚོ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་ཡ་ཨ་ནི་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ད་ག་ཡིན། བོད་རྒྱལ་ལོ། ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལ་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། དམ་བཅའ་ལ་བློ་གཏོད་མ་བྱོས། ལང་ཚོ་ལ་རྩེད་མོ་མ་རྩེ། གང་བྱུང་བརྩེ་བའི་ལམ་དེ་ཇ་ལམ་ཞིག་ཡིན་ཡང་གང་ཆེ། ཨོ་ཡེ་ཡེ། ཨོ་ཡེ་ཡེ། མི་ཚེ་འདི་བདེ་སྐྱིད་བསམ་ན། འཚོ་བ་ལ་སྙིང་པོ་དགོས་ན། སེམས་སྡུག་དང་མིག་ཆུ་འདི་རྒྱ་རི་ལ་བསྐྱུར་ནས་བཞུར་དང་། ཡེ་ཡེ། ཨོ་ཨ་ཅག་ལགས། འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཅག་ལགས། འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཅག་ལགས། ཡེ་ཡེ་ཡེ། ཨོ་ཨ་ཅག་ལགས། འཛུམ་མདངས་ཤིག་སྟོན་དང་། ཆང་རག་ལ་མགོ་མ་འཁོར། ཚེ་སྲོག་ལ་སྣང་ཆུང་མ་བྱེད། ལས་འཕྲོ་མེད་པའི་དགའ་རོགས་ལྷ་སྲས་ཤིག་ཡིན་ཡང་གང་ཆེ། ཨོ་ཡེ་ཡེ། ཨོ་ཡེ་ཡེ། སུས་མེད་ཀྱི་བརྩེ་བ་བསམ་ན། ཚེ་གཅིག་གི་རྒྱ་ཡི་དགོས་ན། བློ་གཏོད་དང་རེ་བ་དེ་སྙིང་ཁུང་ལ་བཅར་ནས་ཕེབས་དང་། ཡེ་ཡེ་ཡེ། ཨོ་ཨ་ཅག་ལགས། ལག་རྡང་ཞིག་སྤྲད་དང་། ཨོ་ཨ་ཅག་ལགས། ལག་རྡང་ཞིག་